1000། གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། དགུ། 10ཐམ་པ། 11། 12ཡོད་ད། 12000། ད་མ་སུ་ར། ད་མ་སོང་ས་ལ་ཐོ་ཆེ་ཟེར་ལབ་གོ་ཟེར། ཨོ། དམ་པ་གི་སྦྱིན་བདག་ལ་ཐོ་ཆེ་ལ། 12ཐོབ་སོང་ཟེར་ལབ། 12000གནང་ངེས་དེ་ལ་ཐོ་ཆེ་ལ། དུ་སང་ཉིན་འགོ་ཁྲིད་ནས་ང་ལ་12000གནང་ངེས་དེ་དཔེ་ང་ལ་ཕན་ཐོགས་སུ་ཐོ་ཆེ་ལ། SOS ཁྱིམ་ཚང་དགུ་པ་རག་སོང་། དེ་ད་སྦག་ས་སྐྱེལ་ག་འགྲོ་གི་རེད། ཨ་ནི་དེ་ཀརྨ་ལེགས་འཛིན། ཀརྨ་ལེགས་འཛིན་གྱི་ཨ་མ་ལགས་དེ་ཨ་མ་ལགས། ཨ་ནི་དེ་SOS ཁྱིམ་ཚང་དགུ་པ། ཨ་མ་ལགས་ལ་རྩིས་ཕུལ་བ་ཡིན། ཨ་ནི་བུ། བཀའ་དྲིན་ཆེ་ཟེར། དེ་ཨ་མ་དང་བུ་མོ་དེ་ཁྱིམ་ཚང་དེ་རེད། ཨ་མ་ལགས་ལ་རྩིས་རེད། དེ། ད་ཨ་མ་རྩིས་སྤྲད་རེད་ད། མོ་ཤི། ཀརྨ་ལེགས་འཛིན། ཨ་ན། ཁྱོད་རང་གི་ཨ་མ་གསར་པ་རེད་ད། ཨ་མ་ལགས། ཨ་མ་ལགས་ཟེར་དེ། འདི་སློབ་སྦྱོང་ཡག་པོ་བྱེད་དགོས་རེད། རེད་བ། ཨ་མ་ལགས། ཨ་མ་ལགས། ཨོ་ཨ་མ་ལགས། ཨོ་ལགས་སོ། དེ་ཨ་མ་ལགས་ད། ལགས་སོ། ཨ་ནི་དེ་ཨ་མ་ལགས་ཀྱིས་ཀརྨ་ལེགས་འཛིན་གྱི་ཨ་ནི་བོག་སི་ལ་ཨེཌ་མི་ཤན་ནམ་བར་དེ་ཚོ་བྲིས་གནང་སོང་། ཨ་མ་ལགས་བཀའ་དྲིན་ཆེ། དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ། ཨ་ནི་བུ་མོ་ལེགས་འཛིན་གྱི། ཨ་ནི་དེ་མིན་ཨེག་སི་ཊ་ཇི་བ་ཨ་མ་ལགས་བཅོས་ལོ། དེ་མིན། དེ་གཉིས་ཡོད་བ། དེ་ནང་ལོགས་ནས་བཏོན་ནས་ཨ་མ་ལགས་ལ་ཉར་ལ་ལབ་ན་ར། མོ་གི་ཨེཌ་མི་ཤན་ནམ་བར་དེ་རེད། 10554། བུ་མོ་ལེགས་འཛིན་གྱི་ཉལ་ཁྲི། ད་རག་ཚར་སོང་ད་ཉལ་ཁྲི། བུ་མོ་ཉལ་ཁྲི་རོ། སྐྱིད་པོ་དེ། སེམས་དགའ་ཡི་ག། དཔེ་ཡག་པོ་འདུག་བུ་མོ་ཉལ་ཁྲི་གཙང་མ་འདུག་མོ་རང་དཔེ་ཡག་པོ་རག་སོང་། ད་མོ་རེ་སོ་དེ་འདུག་ད། ཨ་མ་ལགས་ཡག་ག་ཞིག་འདུག་ཨ་མ་ལགས་དཔེ་ཡག་པོ་རག་སོང་། ཨ་ནི་དཔེ་སོ་དེ་འདུག་ལགས་སོ། ཨོ་ཀེ། ཊ་ཊ། བཱའི་བཱའི། ཨེཌ་མི་ཤན་ནམ་བར་སྦག་སར་བྲིས། ཨེཌ་མི་ཤན་ནམ་བར་སྦག་སར་བྲིས་ག། ལགས་སོ། ཨ་མ་ལགས་ཐུགས་རྗེ་ཆེ་གནང་། ལགས་སོ། ཨོ་ཀེ། ལགས་སོ། ཨ་མ་ལགས། ཨ་ནི་མོ་གི་པོ་ཀེཊ་མ་ནི་ཏོག་ཙམ་ཅིག་ཨ་མ་ལགས་ཕྱག་ཕུལ་བཞག་དགོས་འདུག་ཨ་མ་ལགས་ཀྱིས་ཅིག་གྲངས་ཀ་ཅིག་རྒྱག་རོགས་བྱེད། 5000ཅིག་ཡོད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་མ་ལགས་ཐུགས་རྗེ་ཆེ་གནང་། ཨ་ནི། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར། ལགས་ད་ཁོ་རང་གཉིས་དཔེ་ཡག་པོ་བྱུང་སོང་། བུ་མོ་ལེགས་འཛིན། བུ་མོ་ཀརྨ་ལེགས་འཛིན་ལ་ཨ་མ་ལགས་ཡི་དཔེ་མི་སྲིད་ཡག་པོ་ཅིག་བྱུང་སོང་། ཐོབ་སོང་། ཨ་ནི་ཨ་མ་ལགས་ཀྱིས་དེ་ག་རང་ཐོབ་གནང་སོང་ལ། ལགས་སོ། ལགས་སོ། དེ་ཨ་མ་ལགས་ཀྱིས་དེ་ཉི་མ་སན་ཌེ་སན་ཌེ་ལ་ཨ་མ་ལགས་ཀྱིས་པོ་ཀེཊ་མ་ནི་ཏོག་ཙམ་གནང་གི་ཡོད་གསུང་གི་འདུག་ཨོ་ཀེ། ཐུགས་རྗེ་ཆེ། ཨ་ནི་ཀརྨ་ལེགས་འཛིན། བཱའི་བཱའི། ན་ནི་ཨ་མ་ལགས་ཁ་ལ་ཉན་པོ་བྱེད། ཨ་མ་ལགས་ད། ཁྱེད་རང་གི་ཨ་མ་རེད་ད་ཨ་མ། ཨ་མ། བྱས་པ། ལོ། ཨ་ནི་རོགས་པ་དེ་ཚོ་མཉམ་དུ་འཆམ་པོ་བྱེད། སློབ་སྦྱོང་ཡག་པོ་བྱེད་དགོས་རེད་ད་ལོ། ལོ། ཨོ་ཁེ། ཨོ་ཁེ་ཊ་ཊ་བཱའི་བཱའི། ལགས་སོ་ཨ་མ་ལགས། ཨ་ནི་མོ་གི་པོ་ཀེཊ་མ་ནི་ཏིས་ཙི་ཅིག་ཨ་མ་ལགས་ཕྱག་ཕུལ་བཞག་གོ་འདུག་ཨ་མ་ལགས་ཀྱིས་ཅིག་གྲངས་ཀ་ཅིག་རྒྱག་རོགས་བྱེད། 5000་ཅིག་ཡོད། ལགས་སོ་ལགས་སོ་ཐུགས་རྗེ་ཆེ། ང་ཐུགས་རྗེ་གནང་། ཨ་ནི། ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར། ལ་ད་ཁོ་རང་གཉིས་དཔེ་ཡག་པོ་བྱུང་སོང་། བུ་མོ་ལེགས་མཛེས་བུ་མོ་ཀརྨ་ལེགས་མཛེས་ལགས་ཨ་མ་ལགས་ཡི་དཔེ་མི་སྲིད་ཡག་པོ་ཅིག་བྱུང་སོང་ཐོབ་སོང་། ཨ་ནི་ཨ་མ་ལགས་ཀྱིས་དེ་ག་རང་ཐོབ་གནང་སོང་ལ། ལགས་སོ་ལགས་སོ་དེ་ཨ་མ་ལགས་ཀྱིས་དེ་ཉི་མ་སན་ཌེ་སན་ཌེ་ལ་ཨ་མ་ལགས་ཀྱིས་པོ་ཀེཊ་མ་ནི་ཏིས་ཅིག་གནང་གི་ཡོད་གསུང་གི་འདུག་ཨོ་ཁེ། ཐུགས་རྗེ་ཆེ། ཨ་ནི་ཀརྨ་ལེགས་མཛེས། བཱའི་བཱའི། ན་ནི་ཨ་མ་ལགས་ཁ་ལ་ཉན་པོ་བྱེད། ཨ་མ་ལགས་ད། ཁྱེད་རང་གི་ཨ་མ་རེད་ད་ཨ་མ། ཨ་མ། བྱས་པ། ལོ། ཨ་ནི་རོགས་པ་དེ་ཚོ་མཉམ་དུ་འཆམ་པོ་བྱེད། སློབ་སྦྱོང་ཡག་པོ་བྱེད་དགོས་རེད་ད་ལོ། ལོ། ལོ། ར་མཱག་སི་ཡག་པོ་ལེན་དགོས་རེད་ད། མཱག་སི་རོ། ཡིག་ཚད་བཏང་ལོ། ཨོ་ཁེ། བཱའི་བཱའི། བཱའི་བཱའི། ལགས་སོ་ཨ་མ་ལགས་ཐུགས་རྗེ་གནང་། ཨོ་ཁེ་ཊ་ཊ་བཱའི་བཱའི།